ལགས་སོ། བཀྲ་ཤིས་བདེ་ལེགས། ཀུན་བཟང་ནེར་ཀན་ཏི་ནི། ད་ང་ཚོ་དེ་རིང་ཀྲོང་ངར་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ཆེད་དུ་ད་གསུང་ཆོས་དང་སྨོན་ལམ་རྒྱག་པའི་ད་མི་མང་དེ་མང་པོ་འཛོམས་འདུག་དེ་ཚོ་ལ་ད་ཁྱེད་རང་བསམ་ཚུལ་དང་ག་རེ་ཡོད་ན་ཅིག་གསུངས་དང་། ཨོ་ལགས་སོ། ད་དམིགས་བསལ་གྱི་བསམ་ཚུལ་ནི་ཞུ་རྒྱུ་མེད་གི། ད་ང་ཚོ་ས་གནས་གང་ཟིག་ན་དཔལ་ལྡན་སྲིད་སྐྱོང་མཆོག་གི་ད་ལྟ་བར་དུ་ལོ་བཞི་ལྔ་མ་ཟིག་ཟིག་ན་ཕྱག་ལས་གནང་སྟངས་དང་འདིའི་དུས་ན་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་ངོས་ནས་ཡིན་ན་སླར་ཡང་ལོ་ལྔ་གི་ད་བཀའ་ཤག་གི་ཡར་སྲིད་སྐྱོང་གི་ཁྲི་ལ་ཕེབས་ཡག་གི་ཞལ་བཞེས་ཐོབ་ཡོད། དེ་དུས་ང་ཚོ་མི་མང་གི་ངོས་ནས་ད་རྒྱབ་སྐྱོར་འཚོལ་ཞིབ་ཀྱི་ས་གནས་ག་ས་ག་ནས་རྒྱ་གར་ནང་ཡིན་ན་ཡུལ་གྲུ་མི་འདྲ་ས་མང་པོ་ཅིག་ཡོད་རེད། ཨ་མི་རི་ཁ་རེད། ཁ་ན་ཌ་རེད། དེ་གི་ད་ཨོ་སི་ཀྲི་ལི་ཡ་ནིའུ་ཛི་ལན་ག་ས་ག་ནས་ང་ཚོའི་བསང་གསོལ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རྒྱབ་སྐྱོར་གྱི་ཆེད་དུ་ད་ང་ཚོ་འདི་དེ་རིང་བསང་གསོལ་གྱི་ལྷན་འཛོམས་ཅིག་བྱས་ཡོད་རེད། དེ་འདྲ་ཡིན་ཙང་ད་མ་འོངས་པ་ན་དཔལ་ལྡན་སྲིད་སྐྱོང་མཆོག་སླར་ཡང་ང་ཚོའི་སྲིད་སྐྱོང་གི་ཁྲི་ལ་ཕེབས་ཐུབ་ཡག་གི་ཐོག་རེ་བ་རྒྱག་གི་ཡིན་ལ། ཨ་ནི་ང་ཚོའི་བོད་དོན་དེ་བདེན་མཐའ་མྱུར་དུ་གསལ་ཡག་དང་ཨ་ནི་རྒྱལ་སྤྱིའི་ཐོག་ནས་ན་བོད་དོན་རྒྱབ་སྐྱོར་འཚོལ་ཡག་ལ་སོགས་པ་ད་ལྟ་གི་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་གནང་སྟངས་འདིའི་ཐོག་ནས་གྲུབ་འབྲས་ཧ་ཅང་གི་མི་དམན་པ་ཅིག་ཡོང་ཡོད་རེད་ལ། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གི་མཛད་རྩིས་ཨ་ནི་འདི་དེབ་ལ་བཏོན་ཚར་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ད་མི་མང་རང་གི་ངོས་ནས་མ་སྐུལ་དང་དུ་བླངས་ནས་སོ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 ་འགྲོ་གྲོན་དང་དེ་འདྲ་བཏོན་ཡོང་དུས་དེ་དཔེ་ཡག་པོ་ཞིག་ཆགས་ད་ཆགས་འདུག་ང་ཚོའི་འདི་བ་ཡིན་ན་ཨོ་སི་ཀྲི་ལི་ཡ་གི་ནང་ནས་ད་ལྟ་སིད་ནི་ཁུལ་ནས་ང་ཚོ་མི་མང་མང་པོ་ཞིག་མཉམ་དུ་འཛོམས་ནས་བསང་གསོལ་བྱས་ཡོད། དེ་འདྲ་ཡིན་ཙང་ད་མ་འོངས་པ་ན་མྱུར་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ད་སྲིད་སྐྱོང་གི་ཁྲི་ལ་སླར་ཡང་ཕེབས་པའི་རེ་བ་ཞུ་གི་ཡོད། ཚང་མ་སྨོན་ལམ་རྒྱབ་ནས་ཡོད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་མ་འོངས་པ་ན་བོད་དོན་གཞིས་བྱེས་ལྷན་འཛོམས་ཡོང་བ་དང་སྐྱབས་མགོན་རིན་པོ་ཆེ་ཕོ་བྲང་པོ་ཏཱ་ལའི་ནང་ལ་སླར་ཡང་མགྱོགས་ནས་མྱུར་དུ་ཕེབས་པའི་སྨོན་འདུན་ཞུ་གི་ཡོད། ལགས་སོ། དེ་ནས་སྐད་ཆ་འདྲི་རྒྱུ་ཟིག་ག་ད་ལྟ་ང་ཚོ་ཁོའི་ནང་ན་སྐུ་ངོ་སྤེན་པ་ཚེ་རིང་འདི་ཐོག་ཡ་ར་འདི་ད་སྲིད་སྐྱོང་ལངས་ཡོད་རེད། སྐུ་ངོ་སྐུ་མདུན་ལངས་ཡོད་རེད། ད་དེ་འདྲ་ཁྱོན་བསྡོམས་པའི་མི་གསུམ་ཟིག་ལངས་ཡོད་ར། དེ་ཡིན་ན་དེ་ཐོག་ང་ཚོ་མི་མང་གི་ཆི་ཟེར་དགོས་ནོ་རུ་ང་འདི་རྒྱབ་སྐྱོར་ཡིན་འདི་རྒྱབ་སྐྱོར་ཡིན་ཟེར་ར་མིན་ན་ར་རིག་པ་ཅིག་སྤྱང་པོ་ཅིག་དགོས་ཡོད་ར། དེ་ག་འདྲ་ཅིག་དགོས་རེད། དེ་ཐོག་ལམ་སྟོན་གནང་དང་། ད་སྤྱིར་བཏང་གི་སྲིད་སྐྱོང་ཟེར་ཡ་དེ་ང་ཚོ་མང་གཙོ་གི་ཐོབ་ཐང་རེད། སུ་ལངས་ན་ཁྱད་པར་གང་ཡོད་མ་རེད། སོ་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 གི་བོད་པ་ཡིན་པའི་ཆ་ནས་བོད་དོན་དང་འདི་ཐོག་ལ་ལྷག་བསམ་ཡོང་གི་ཡོད་རེད། ད་ཡིན་ན་གཙོ་བོ་ནང་གི་གཙོ་བོ་མི་མང་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་ཀྱི་མང་གཙོ་ཟེར་བ་དེ་སྙིང་དོན་དང་ལྷག་པར་དུ་མི་མང་གི་ཐོག་ནས་རྣམ་དཔྱོད་རྩལ་དུ་བཏོན་ནས་ཨ་ནི་ཅིག་འདེམས་དགོས་པ་དེ་མ་ནོར་མ་འཆུག་པ་བྱེད་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ཕྱག་ལས་གནང་སྟངས་དང་དེ་འདྲ་ཡིན་དུས་ད་ལྟ་གི་ལས་ཐོག་སྲིད་སྐྱོང་གི་ལོ་བཞི་གི་ནང་ཕྱག་ལས་གནང་སྟངས་དེ་ཚོ་ཡིན་དུས་ཧ་ཅང་གི་ད་རླབས་ཆེན་ཅིག་གནང་ཡོད་རེད། ད་སྐུ་ངོ་སྐལ་རྡོར་ཡིན་པ་ཡིན་ན་ད་ཁོ་རང་གི་ཐོབ་ཐང་དེ་ཐོག་ནས་ཡར་བཞེངས་གི་ཡོད་རེད། འགྲིག་གི་ཡོད་རེད། ལྷག་བསམ་རྣམ་དག་ཡིན་ན་སྐུ་ངོ་སྐལ་རྡོར་གི་འདས་པའི་ལོ་རྒྱུས་དེ་ཚོ་བལྟས་ཡོང་ད་དཔལ་ལྡན་སྲིད་སྐྱོང་མཆོག་གི་ལོ་བཞི་གི་ཕྱག་ལས་གནང་སྟངས་དེ་ཡིན་དུས་དེ་ཚོ་བསྡུར་ས་མི་འགྲོ་བའི་གནས་སྟངས་ཅིག་ཆགས་བསྡད་འདུག་ལྷག་པར་དུ་སྤྱི་ཚོགས་དྲ་ལམ་སྒང་ལ་གསལ་བཤད་ཡེད་དགོས་རེད། སྐལ་རྡོར་གི་གཞི་མེད་གི་ད་ཅིག་ཁ་ལོག་རེད། ད་གསུང་བཤད་འདི་འདྲ་མང་པོ་ཅིག་གནང་བསྡད་གི་འདུག་འདི་ཚོ་དངོས་གནས་དྲང་གནས་གི་ད་ཁ་ལོག་སྤྱི་ཚོགས་འཁྲུག་རྐྱེན་རེད་མ་གཏོགས་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཡིན་ཙང་ད་ད་ལྟ་སྲིད་སྐྱོང་མཆོག་གི་དེ་འདྲ་གི་ཐོག་ལ་སྤྱི་ཚོགས་མི་འཁྲུག་ཡ་གི་ཆེད་དུ་ལྷག་པར་དུ་འོས་བསྡུ་དང་འབྲེལ་ནས་དམ་བཅའ་གང་ཡང་གནང་གི་ཡོད་མ་རེད། ད་མི་མང་གི་ངོས་ནས་མ་སྐུལ་དང་དུ་བླངས་ནས་ནི་རྒྱབ་སྐྱོར་མཚོན་བྱེད་ཀྱི་མཉམ་གི་འཛོམས་གི་ཡོད་རེད། ས་གནས་ག་ས་ག་ལ། དེ་དུས་དེ་རིང་ང་ཚོ་ཨོ་སི་ཀྲི་ལི་ཡ་དང་འདི་ནས་འཛོམས་རྒྱུ་མཚན་དེ་ཐུག་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ།